འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་དེའི་ཆ་ལ་ཕི་ཡ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་278དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་278ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་དང་པོ་གི་ཚེས་ད་ལྟ་26ག་ད་ཚེས་27་28དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་བར་ལ་ད་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་བྱུང་སོང་བ། ཨ་ནི་དེ་རྙོག་དྲ་དེ་ལ་གཞིགས་པའི་ཨ་ནི་ད་གང་ལྟར་ད་ལྟ་གི་དེ་རིང་ཨི་ཟི་རལ་གཞུང་གི་ངོས་ནས་ད་གང་ལྟར་དེ་དང་འབྲེལ་ཞིག་གང་ལྟར་ཁོང་ཚོ་གི་སྲིད་ཇུས་གསར་པ་ཟིན་ནས་ཡིན་ན་རེད། ཡང་མིན་དེའི་སྒང་ལ་ཁོང་ཚོའི་ངོས་ནས་གང་ལྟར་ཏིག་ཙམ་ད་ཁ་ལོ་དེ་འདྲ་གི་ད་བདེ་སྲུང་གི་སྒང་ནས་གང་ལྟར་ད་སྲིད་ཇུས་ཏིག་ཙམ་དམ་པོ་དེ་འདྲ་བཟུང་ཡས་ཡིན་པའི་དེ་འདྲའི་གང་ལྟར་ད་ཕི་འགྱུར་བ་གལ་ཆེ་ཤོས་དེ་འདྲ་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་དེ་འདྲ་མདང་དགོང་ཐོག་རང་དེ་ད་ང་ཚོ་སྤྱི་ཟླ་དང་པོ་གི་ཚེས་30དེ་ཚོ་ལ་ཨ་ནི་ད་ལྟ་ཨ་རི་གི་དེ་འདྲ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཡང་ད་ལྟ་བས་ད་གང་ལྟར་ཨི་ཟི་རལ་ནང་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕི་ཡིན་ན་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་དང་དེ་འདྲ་གི་གང་ལྟར་འགྱུར་བ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་གལ་ཆེ་བོ་ཞིག་ག་རེ་ལབ་དགོས་འདུག་ལབ་ན། ཨ་ནི་ད་དེ་རིང་འདི་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་བརྙན་ཐུང་གཅིག་བྱས། ཨ་ནི་དེ་གི་རྗེས་ལ་ཨ་ནི་ཡང་བརྙན་ཐུང་ལོགས་ཀ་གཉིས་ཅིག་ཡོད་རེད་བ། ཨ་ནི་དེ་བརྙན་ཐུང་ལོགས་ཀ་གཉིས་དེ་ག་རེ་བྱས་ལབ་ན། གཅིག་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ཨི་རན་དང་ཨ་ནི་ཡང་ད་ལྟ་ཨི་ཟི་རལ་གཉིས་བར་ལ་རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བའི་འགོ་བཙུགས་ཡོད་རེད་བ། ད་དེ་ཡང་ག་འདྲ་རེད་ལབ་ན། ཨ་ནི་ཡང་མདང་དགོང་ཐོག་ད་ལྟ་ང་ཚོ་ཨི་རན་གྱི་དེ་འདྲའི་ད་གང་ལྟར་དམག་གི་དེ་འདྲའི་གི་མཚོན་ཆ་བཟོ་ས་གི་བཟོ་གྲྭ་གལ་ཆེ་བོ་ཅིག་ལ་ཨ་ནི་ད་གང་ལྟར་དེ་འདྲའི་གི་མི་མེད་གནམ་གྲུ་གསུམ་ཙམ་ཅིག་གང་ལྟར་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་ད་དེ་གི་གང་ལྟར་མི་མེད་གནམ་གྲུ་གཞུ་མཁན་དེ་ཨ་ནི་གང་ལྟར་ཨི་ཟི་རལ་རེད་ལབ་མཁན་དེ་འདྲའི་གི་རྙོག་དྲ་ཤུགས་ཆེ་བོ་ཞིག་གང་ལྟར་མདང་དགོང་ཐོག་སླེབས་བསྡད་ཡོད་རེད་བ། ཨ་ནི་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡང་ད་ལྟའི་ཆ་ད་ལྟ་ཨི་ཟི་རལ་དང་གང་ལྟར་ཨི་རན་གཉིས་བར་ལ་གང་ལྟར་དམག་ཤོར་བའི་གི་ཉེན་ཁ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ད་ངས་དེ་རིང་བརྙན་ཐུང་ལོགས་ཀ་ཅིག་བྱས། ཨ་ནི་ད་དེའི་མཉམ་དུ་གལ་སྲིད་དུས་ཚོད་རག་ཡིན་ན་ཨ་ནི་བརྙན་ཐུང་གསུམ་པ་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ཡང་དེ་ད་མདང་དགོང་ཐོག་ད་ལྟ་ང་ཚོ་གང་ཟེར་ཕི་ཡ་དེ་ད་པ་ཀི་སི་ཐན་དང་དེ་ད་ཡང་ཏཱ་ལི་བན་གཉིས་ལ་ཡང་དེ་རིང་དམག་ཤོར་བའི་གི་ཉེན་ཁ་ཞིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་ག་འདྲ་ལབ་ན། ཨ་ནི་ཡང་མདང་དགོང་ཐོག་དེ་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་འདྲའི་ད་ང་ཚོ་ཁ་ཆེ་གི་ཆེ་ས་ཞིག་ནང་ལ་ཨ་ནི་ད་ག་ད་དེ་འདྲའི་འཇིགས་སྐུལ་རིང་ལུགས་པ་སོགས་ལ་དེ་ག་ད་བམ་དེ་འདྲ་གཡུགས་རྗེས་ཨ་ནི་མི་རྦད་དེ་60ཙམ་གྲོངས་འགྲོ་ཡས་དང་ཨ་ནི་མི་160ཙམ་དེ་འདྲ་ག་ད་རྨས་སྐྱོན་ཕོག་ཡས་དེ་འདྲའི་གི་ད་གནས་ཚུལ་གལ་ཆེ་བོ་ཞིག་མདང་དགོང་ཐོག་ལ་སླེབས། ད་ལྟ་སྤྱི་ཟླ་དང་པོ་གི་ཚེས་དེ་ད་30ཙམ་ནང་ལ་རེད་བ། འོ་དེ་འདྲ་སོང་ཙང་། ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གསུམ་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཐབས་ཤེས་བྱེད་རོགས། ད་གལ་སྲིད་དུས་ཚོད་རག་རོགས། ཨ་ནི་དམིགས་བསལ་ད་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་པ་ཀི་སི་ཐན་དང་ཏཱ་ལི་བན་ལབ་ཡི་སྐབས་སུ་ཨ་ནི་ཡང་དེ་གི་ཏཱ་ལི་བན་དེ་ཨ་ནི་ད་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དེ་ཆགས་ཀྱི་ཡོད་མ་རེད། ཨ་ནི་དེ་གི་ཏཱ་ལི་བན་དེ་པ་ཀི་སི་ཐན་ཁོ་རང་ནང་ལ་ཡོད་རྒྱུ་ཏཱ་ལི་བན་ཅིག་རེད་བ། འོ་ཁོང་ཚོ་གཉིས་བར་ལ་ལབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་དེ་རིང་དུས་ཚོད་འདང་ང་ཡིན་ན་ཨ་ནི་ད་བརྙན་ཐུང་གསུམ་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཐབས་ཤེས་ཅིག་བྱེད་བསྡད་རེད་བ། དེ་བྱས་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་ནམ་ན་དེ་རིང་ཡང་ཏིག་དཀའ་ངལ་ཞིག་ག་འདུག་ལ། དེ་རིང་ད་ལྟ་ང་ཏིག་ད་ལྟ་ང་ཚོ་བསྡད་ས་གི་ད་ག་ལ་ད་ཁང་པ་དེ་གློག་ཚང་མ་འགྲོ་སོང་རེད་བ། འོ་དེ་འདྲ་སོང་ན་ཏིག་ཡང་ནག་ཁུང་འདྲ་ཞིག་མཐོང་དུས་ད་དེ་ལ་ཚང་མ་གི་དགོངས་སེལ་གནང་རོགས་བྱེད་ནི་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ག་པར་ཞིག་འགྲོ་ཡི་འདུག་ཟེར་ང་ཚོ་ཕལ་ཆེར་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ད་སྤྱི་ཟླ་དང་པོ་གི་ཚེས་30ཙམ་ནང་ལ་ཨ་ནི་ད་ལྟ་ཡང་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ད་ལྟ་ད་ག་རེ་ཟེར་དེ་ཡུཀ་རེན་གྱི་དེ་རིང་ང་ཚོ་ད་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གྲོང་ཁྱེར་ད་ལྟ་ཁེར་སོན་དང་ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཙམ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་ཧར་ཀིབ་ཡོད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ཡང་ཁོང་ཚོས་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ང་ཚོ་ནང་ལ་ད་ག་ད་མི་དཔེར་ན་ཆ་བཞག་ན་ཁེར་སོན་ནང་ལ་མི་གསུམ་ཙམ་གྲོངས་འགྲོ་ཡ་དང་ཨ་ནི་ད་ལྟ་ཧར་ཀིབ་དེ་ཚོ་ནང་ལ་གང་ལྟར་མི་གཅིག་ཙམ་གྲོངས་འགྲོ་ཡ་ཡོད་པའི་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ཨ་ནི་ཡུཀ་རེན་ལ་ཚུར་དཀའ་ངལ་སྤྲད་བཞིན་བ། འོ་ད་འདི་གང་ལྟར་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་ཡ་མ་གཏོགས་ཨ་ནི་ཡང་ཏིས་དེར་མཚམས་བཞག་གི་ཡོད་བཟོ་འདྲ་འདྲ་ཡིན་ན་རེད། ཡང་མིན་ཏིས་དེ་འགྱུར་བ་བཏང་གི་ཡོད་བཟོ་འདྲ་འདྲ་ཅིག་ཨ་ནི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་མཐོང་ཡ་མེད་པའི་བཟོ་འདྲ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་མཉམ་ད་ལྟའི་ཆ་ལ་གང་ལྟར་ཕའི་དམག་ས་གི་ནང་ལ་ལྟ་ག་འགྲོ་བ་ཡིན་ན་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ཨ་ནི་ད་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཟེར་བ། འོ་ད་དེའི་ནང་ལ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཁོ་གཉིས་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་འཛིང་ཡས་དེ་ནང་ལ་གང་ལྟར་ད་ལྟ་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཡུཀ་རེན་ལ་ཞེ་བོ་ཞིག་འཛིང་ཡས་དང་ཞེ་བོ་ཞིག་དཀའ་ངལ་སྤྲད་པ་ལ་བརྟེན་བྱས་ཨ་ནི་ཡང་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་འགོ་ནས་ད་དེ་རིང་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ནང་ལ་ཡིན་ནའང་རེད། ཡང་མ་ནས་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ནེ་ཊོ་ལ་རེ་བ་ཞེ་བོ་ཞིག་བརྒྱབ་སྟེ་རེད་བ། ད་དེ་ཡང་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ད་ག་ད་ནེ་ཊོ་གི་དེ་འདྲས་ཀྱི་ད་ང་ཚོ་ གནམ་གྲུ་གལ་ཆེ་བོ་ད་ལྟ་ང་ཚོ་F-16ལབ་མཁན་དེ་འདྲ་གི་ཕའི་ཊར་ཇེཊ་ད་ལྟ་ཨ་རིས་ཟེར་རྒྱུ་ཡོད་བ། འོ་དེ་ཚོ་ད་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་མཁན་དེ་འདྲ་གི་རེ་བ་རྒྱག་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་དངོས་གནས་སུ་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ང་ཚོ་ཡུཀ་རེན་ལ་རོགས་པ་བྱེད་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྐྱབས་ཡས་དེ་འདྲ་གི་ད་ཕེ་ཁ་ལོ་དེ་འདྲ་ད་གང་ལྟར་དེ་འདྲ་གི་བསམ་བློ་རེ་བཏང་གི་ཡིན་ན་ཨ་ནི་ད་ད་ལྟ་གི་དུས་ཚོད་གང་ལྟར་མཚོན་ཆ་ཚོ་གང་མགྱོགས་མགྱོགས་བཏང་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་རེ་བ་རེ་ཞུ་བསྡད་འདུག་བ། འོ་དེ་ཚོ་གི་ཤུགས་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་100%ཕེ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ར་ཤི་ཡ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད་བ། ཨ་ནི་དེ་འཛིང་ཡས་དེ་ནང་ལོགས་གང་ལྟར་ད་ཌོ་ནེ་སི་ཤོར་ཡས་ཀྱི་ཉེན་ཁ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དེ་རིང་ནང་ལ་ད་ང་ཚོ་ཁ་ལོ་ད་ལྟ། སྤྱི་ཟླ་དང་པོ་གི་ཚེས་29་30་ཚོ་ནང་ལ་ཨ་ནི་ད་གང་ལྟར་ཕ་གིའི་ནང་ལ་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་དམག་ས་རང་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་དེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་ཏིག་ད་གནད་དོན་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་ད་ལྟ་ད་ང་ཚོ་ད་ལྟ་28་29་ལ་ཡང་30་རེད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་ད་ལྟ་ང་ཚོ་འགོ་ཁྲིད་མཐོ་ཤོས་ད་ལྟ་ཡན་ཇོན་སི་ཊོལ་ཊེན་བྷག་ལབ་མཁན་དེ་ད་ནེ་ཊོ་གི་ད་འགོ་ཁྲིད་མཐོ་ཤོས་རུ་ཆགས་བསྡད་རེད་བ། འོ་ཁོ་རང་ད་ལྟ་ང་ཚོ་ཨེ་ཤི་ཡའི་ནང་ལ་དེ་འདྲ་གི་འཚམས་གཟིགས་བཟོ་འདྲ་ཅིག་ལ་གང་ལྟར་འགྲོ་བསྡད་རེད་བ། ཨ་ནི་དམིགས་སུ་བཀར་ཅིག་རྡོག་རྡོག་ཨེ་ཤི་ཡའི་ནང་ལ་འགྲོ་གི་ད་གནད་འགག་ཞིག་ག་པར་ཐུག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡང་ནེ་ཊོ་དང་ཨ་ནི་ཨེ་ཤི་ཡ་གཉིས་བར་ལ་ཡང་དེ་འདྲ་གི་ད་གང་ལྟར་ཁ་ལོ་ང་ཚོ་ཡི་ད། མཐུན་སྒྲིལ་གྱི་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ཡང་མིན་ན་ཨ་ནེ་ཊོ་དང་ཨ་ནི་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་བར་ལ་ཡང་ཕར་ཚུར་ཏིག་ཙམ་འབྲེལ་བ་དེ་ཡག་པོ་གང་འདྲ་བཟོ་འདུག་ལབ་མཁན་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་སེམས་བྱས་ཨ་ནི་ཕ་གིའི་ནང་ལ་འགྲོ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་རང་འགྲོ་ས་འགྲོ་དུས་དང་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་ཨེ་ཤི་ཡ་ལབ་པ་ན་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེ་ཚོ་མཐུན་ཕྱོགས་རྒྱལ་ཁབ་ཚོ་ནང་ལ་འགྲོ་ཡ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡའི་ནང་ལ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ལྟ་ཕལ་ཆེར་དེ་རིང་དུ་བ་ད་ལྟ་ང་ཚོ་ཕལ་ཆེར་ད་ཁོ་ད་ལྟ་འཇར་པན་ནང་སླེབས་རེད་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་གཙོ་དེ་ཨ་ནི་ད་ལྟ་ང་ཚོ་ཕ་གིའི་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་ཕ་གིའི་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་དེ་འདྲ་གི་ད་དཔོན་རིགས་གལ་ཆེ་བ་ཐུག་པའི་སྐབས་སུ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་གཙོ་དེ་གིས་ད་ཁོང་ཚོ་ལ་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཐད་ཀར་ཕར་ཡུཀ་རེན་ལ་མཚོན་ཆ་བཏང་རོགས་བྱེད་ལབ་མཁན་དེ་འདྲ་གི་རེ་བ་ཞིག་བརྒྱབ་ཡོད་རེད། རེད་བ། ད་ཡིན་ན་གང་ལྟར་བཏང་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ནེ་ཊོ་གི་ངོས་ནས་ཨ་ནི་ད་གང་ལྟར་ཡང་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡང་ད་གང་ལྟར་ནེ་ཊོ་མཉམ་དུ་ཁྲིད་བྱས་ཨ་ནི་ར་ཤི་ཡ་ཏག་ཏག་བཟོ་ཡས་ཀྱི་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན། ད་ལྟ་ང་ཚོ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ཆ་བཞག་ན་ད་ལྟ་འཇར་པན་གཅིག་རེད། ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་གཅིག་རེད། ཨ་ནི་ད་གང་ལྟར་སིང་ག་པུར་དེ་ཚོ་ཉེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་གང་ལྟར་དེའི་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ཐད་ཀར་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་ཁོང་ཚོ་བཏང་ཡ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཁོང་ཚོ་ཡིས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཕར་ར་ཤི་ཡ་ལ་ལྟ་སྟངས་ག་རེ་ཡོད་པ་དེ་ནང་ལྟར་གྱི་གང་ལྟར་ཁོང་ཚོ་ཡང་དེ་ལྟ་སྟངས་ཡོད་མདོག་མདོག་དེ་འདྲས་གང་ལྟར་ཅིག་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ད་ནེ་ཊོ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ལྷོ་ཀོ་རི་ཡ་ཡང་གང་ལྟར་ད་ཁོ་ཚོ་མཉམ་དུ་ཁྲིད་ཡས་ཀྱི་དེ་འདྲས་ཀྱི་ཐབས་ཤེས་བཟོ་འདྲ་ཅིག་གང་ལྟར་བཏང་བསྡད་ཡོད་རེད་བ། ད་ཡིན་ན་འདི་ཐབས་ཤེས་བཏང་ང་ནང་ལྟར་གྱི་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་དེ་འདྲ་བོ་བྱེད་ཀྱི་ཡིན་དང་མིན་དེ་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་བ། ཨ་ནི་དམིགས་བསལ་དེ་ལྟར་ལྷོ་ཀོ་རི་ཡའི་ངོས་ནས་ད་དེ་འདྲ་ཕལ་ཆེར་ཅིག་བྱེད་ཀྱི་མ་རེད་བསམ་འདུག་བ། ད་དེ་ཡང་ལྷོ་ཀོ་རི་ཡའི་ངོས་ནས་བཤད་ན་ཁོ་རང་སོ་སོ་རྒྱལ་ཁབ་རང་གི་དེ་འདྲ་གི་ཁེ་བཟང་ཅིག་ལ་བསམ་བློ་བཏང་དགོས་རེད། ཡང་མིན་ན་སོ་སོ་རང་གི་དེ་འདྲ་གི་ད་གང་ལྟར་ཕར་དགོས་མཁོ་ཅིག་ལ་བསམ་བློ་བཏང་དགོས་རེད་བ། འོ་དེ་འདྲའི་གང་ལྟར་བསམ་བློ་བཏང་ཡ་ཅིག་ཁྲིད་ནི་ཨ་ནི་ཡང་དེ་འདྲའི་དཀའ་ངལ་གསར་བ་ཞིག་བཙལ་ཡ་དེ་པ་དེ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་རེད་བ། ད་འདི་གནད་འགག་དེ་ག་པར་ཆགས་ལབ་ན་ཨ་ནི་ལྷོ་ཀོ་རི་ཡ་འདྲ་བོ་ཆ་བཞག་ན་ཁོ་ཚོ་གི་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་དེ་ཨ་ནི་བྱང་ཀོ་རི་ཡ་མཉམ་དུ་འཁེལ་བསྡད་ཀྱི་ཡོད་རེད། ད་བྱང་ཀོ་རི་ཡ་མཉམ་དུ་ཁོ་གཉིས་ད་རྙོག་དྲ་ཞེ་པོ་ལོ་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཡང་ཨ་རི་ལ་ཞེ་པོ་ཉེན་རྟོག་ཁ་པོ་བྱས་ནས་ཡིན་ན་རེད། ཡང་མིན་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཉེན་རྟོག་ཁ་པོ་བྱས་བྱས་དཔེ་དེ་ར་ཤི་ཡ་ཏག་ཏག་བཟོས་དང་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ག་འགྲོ་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡང་བྱང་ཀོ་རི་ཡ་བེད་སྤྱོད་བྱས་བྱས་ཨ་ནི་ལྷོ་ཀོ་རི་ཡ་ཡང་དཀའ་ངལ་སྤྲད་ཡིན་པ་རེད་བ། ཨ་ནི་དེ་ལ་ཡང་གལ་ཆེ་དེ་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་ཚོད་ཅིག་དམ་པོ་དང་ག་ཚོད་ཅིག་འཆམ་པོ་ཡིན་མིན་འགྲོ་ཡི་དེ་ང་ཚོ་གསལ་པོ་གསལ་རྐྱང་ད་གོ་ཚུལ་འདུག་བ། ཨ་ནི་དམིགས་བསལ་ད་ལྟ་གི་དུས་ཚོད་འདི་ལ་རྒྱ་ནག་དང་ར་ཤི་ཡ་གཉིས་དེ་དང་གང་ལྟར་ད་རྦད་དེ་ཆབ་སྲིད་ཀྱི་ཐོག་ནས་ད་གང་ལྟར་ཕར་འབྲེལ་བ་ཡག་པོ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་རྦད་དེ་ད་ལྟའི་ཆར་ད་ང་ཚོ་དམག་གི་སྒང་ནས་ཡང་ཁོ་གཉིས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཞེ་པོ་ཅིག་གང་ལྟར་བྱེད་བསྡད་འདུག་བ། བྱེད་པ་ཙམ་མ་ཟད་དཔེར་ན་མཚམས་མཚམས་དམག་སྦྱོང་ཞེད་སྣང་ཚ་པོ་བྱེད་སྐབས་སུ་ཨ་ནི་ཁ་སང་དེ་བ་དེ་ད་འཇར་པན་དང་ལྷོ་ཀོ་རི་ཡ་གཉིས་ཆར་གྱི་དེ་འདྲ་གི་ད་ང་ཚོ་བར་སྣང་གི་ས་མཚམས་ཚོ་དང་བརྒལ་བྱས་ཨ་ནི་ད་ལྟ་ང་ཚོ་དེ་འདྲའི་ར་ཤི་ཡའི་དེ་འདྲའི་གནམ་གྲུ་ཡིན་ན་རེད། ཡང་མིན་རྒྱ་ནག་གི་གནམ་གྲུ་ཞེད་སྣང་ཚ་པོ་ཚུར་འཛུལ་ཡོང་གི་འདུག་ལབ་ཀྱི་འདུག་བ། འོ་དེ་ཚོ་གི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་འགོ་ནས་དེ་འདྲའི་དཀའ་ངལ་དེ་བཙལ་ཡས་བསམ་བློ་ཞིག་ཕལ་ཆེར་བཏང་གི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་གང་ལྟར་ད་ཕེ་དེ་འདྲས་ཀྱི་ད་ཕེ་ད་ད་འགྱུར་བ་ལ་དེ་འདྲས་ཅིག་བྱུང་ཤག་རེད་བ། ད་ཡིན་ན་དེ་ལ་གཞིགས་པའི་ད་ལྷོ་ཀོ་རི་ཡའི་ངོས་ནས་སུ་བཏང་གི་ཡོད་དང་མེད་དེ་ཚོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ཡིན་དུས་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་དེ་འདྲ་ག་རེ་ཟེར་ང་ཚོ་དེ་ ད་ལྟ་ང་ཚོ་2024གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་དེ་འདྲ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ད་ང་ཚོ་ཡང་རྩེད་འགྲན་གྱི་བཟོ་འདྲ་ཡིན་ན་ཡང་དེ་འདྲ་ཅིག་གང་ལྟར་ཅིག་སླེབས་ཀྱི་ཟེར་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨ་ནི་ད་ལྟ་International Olympic Game ལབ་རེད་བ། འོ་དེ་འདྲའི་གང་ལྟར་རྩེད་འགྲན་གལ་ཆེ་བོ་ཞིག་ད་ང་ཚོ་ཕི་ཁ་ས་དེ་ད་ལྟ་ཧྥ་རན་སི་ནང་སླེབས་ཀྱི་ཟེར། ཧྥ་རན་སི་ནང་སླེབས་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ང་ཚོ་ད་ལྟ་ཧྥ་རན་སིའི་སྲིད་འཛིན་མེག་རོན་ལ་ཕར་རེ་བ་བཟོ་རྒྱག་གི་ཡོད་རེད་བ། ཨ་ནི་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ཡག་ཤོས་བྱུང་བ་ན་ཨ་ནི་ད་གང་ལྟར་འདི་གི་ད་ལྟ་ར་ཤི་ཡའི་རྩེད་འགྲན་པ་དེ་ཚོ་ཨ་ནི་ད་དེའི་ནང་ལ་ག་ད་མ་བཅུག་རོགས་བྱེད་ལབ། ད་ཁོང་ཚོ་ཁས་ལེན་མ་བྱེད་རོགས་བྱེད་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཧྥ་རན་སིའི་སྲིད་འཛིན་མེག་རོན་ཙམ་མ་ཡིན་པ་ཨ་ནི་ད་དེ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ། རྩེད་མོ་གོ་སྒྲིག་བྱེད་མཁན་ཡིན་ན་རེད། ཡང་དེ་རིང་རྩེད་མོ་གོ་སྒྲིག་བྱེད་མཁན་ཚོགས་པ་ཡོད་རེད་བ། འོ་ཁོང་ཚོ་ནང་ག་ད་དེ་འདྲ་རེ་བ་བཟོ་བའི་ག་ད་རྒྱབ་བསྡད་འདུག་རེད་བ། ཨ་ནི་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལན་ད་ལྟ་ང་ཚོ་ཧྥ་རན་སི་གི་དེ་རེད་ད་ང་ཚོ་རྒྱལ་སྤྱིའི་གི་རྩེད་འགྲན་དེ་ནང་ལ་ཨ་ནི་ར་ཤི་ཡའི་དེ་རིང་གི་རྩེད་མོ་རྩེ་མཁན་དེ་རྩ་བ་ཉིད་ནས་ཁས་ལེན་མ་བྱེད་རོགས་ཟེར་བ། ཨ་ནི་གལ་སྲིད་དེ་ཁས་ལེན་བྱས་པ་ན་ཨ་ནི་ཁྱེད་ཚོ་ཡིས་ད་ག་རེ་ཁས་ལེན་བྱས་པ་འདྲ་བོ་རེད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ག་ད་ཡུཀ་རེན་ལ་ད་རེས་བརྙས་བཅོས་བཏང་བྱས་བཙན་འཛུལ་བྱས་ཡིན་ན་རེད། ཡང་མ་ག་ད་ཡུཀ་རེན་ལ་ག་ད་དཀའ་ངལ་ཞེ་པོ་སྤྲད་དེ་ཨ་ནི་འགྲིག་ག་རེད་མདོག་མདོག་དེ་འདྲའི་ཁས་ལེན་བྱས་པའི་བཟོ་འདྲ་བོ་རེད་ག་ད་དེ་འདྲའི་རེ་བ་ཞིག་ད་ལྟ། མདང་དགོང་དུ་ག་ད་ཧྥ་རན་སི་ག་ད་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་རྒྱག་ཡ་རེ་ཆགས་འདུག་བ། ད་ཡིན་ན་དེ་རེ་བ་རྒྱག་པ་ནང་ལྟར་གྱི་ཁོང་ཚོ་གི་བྱེད་ཀྱི་ཡིན་དང་མེད་དེ་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་དེ་བྱེད་ཐུབ་པ་ཡང་དེ་ཕལ་ཆེར་ཁག་པོ་རེད་བསམ་འདུག་བ། ད་དེ་ཁག་པོ་ཡིན་པ་ག་རེ་ལབ་ན། ད་དེ་ལ་ང་ཚོ་དཔེ་ཆ་གསལ་བོ་གསལ་རྐྱང་བྱེད་རོགས་བ། ད་དེ་ག་འདྲ་ལབ་ན་ཨ་ནི་ད་ང་ཚོ་རྒྱ་ནག་འདྲ་བོ་ཆ་བཞག་པ་ན་འགྲོ་བ་མིའི་ཐོབ་ཐང་སྒང་ལ་གང་ལྟར་དཀའ་ངལ་ཞེ་པོ་ཡོད་རྒྱུ་དེ་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཤིན་ཅང་གཅིག་རེད། བོད་རེད། ཨ་ནི་ཧོང་ཀོང་དེ་ཚོ་ནང་ལ་གང་ལྟར་ད་འགྲོ་བ་མིའི་ཐོབ་ཐང་སྒང་ལ་ཁོང་ཚོ་གི་རྦད་དེ་གང་ལྟར་ད་དཔེ་འདྲ་མ་འདྲ་ཞེ་པོ་བྱས་ཡོད་དེ་འདྲའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ན་ནིང་དུ་བ་ད་ལྟ་2022ལ་གང་ལྟར་རྒྱ་ནག་གི་ནང་ལ་དགུན་གྱི་རྩེད་འགྲན་དེ་གང་ལྟར་ཁོང་ཚོ་གི་ཚོགས་སོང་ང་། ཚོགས་པ་ཙམ་མ་ཟད་ཨ་ནི་གང་ལྟར་དེའི་ནང་ལ་དེ་རིང་འཛམ་གླིང་རྒྱལ་སྤྱིའི་གི་རྩེད་འགྲན་པ་དེ་ཚོ་འགྲོ་སོང་བ་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ཅིག་དེ་རིགས་ཀྱི་ངོ་རྒོལ་བཟོ་འདྲ་ཅིག་བྱས་ཡོད་རེད་དེ། ཡིན་ན་དངོས་གནས་ཚོས་གང་ལྟར་རྩེད་འགྲན་ནང་ལ་འཛུལ་ཞུགས་བྱས་ཚང་མ་བྱས་སོང་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལན་དེ་ད་ཧྥ་རན་སི་གི་དེ་རིགས་རྩེད་འགྲན་དེ་ནང་ལ་ཡང་ད་ར་ཤི་ཡས་བཀག་ཐུབ་པ་དེ་ཁག་པོ་རེད་བསམ་འདུག་བ། ད་ཡིན་ན་བཀག་ཐུབ་ཀྱི་ཡོད་དང་མེད་དེ་ཚོ་ཨ་ནི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཉིན་དེ་ད་ང་ཚོ་ག་ཟེར་ན་ད་དེ་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་རིང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ལབ་རེད་མེད། ཏིག་ཙམ་ད་གནས་ཚུལ་ཁྱད་མཚར་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་དབྱིན་ཇི་གི་སྲིད་བློན་ཟུར་པ་ད་ལྟ་བོ་རིས་ཇོན་སན་ཡོད་བ། འོ་བོ་རིས་ཇོན་སན་ངོས་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རིང་སྐད་ཆ་གལ་ཆེ་བོ་བཤད་རེད་བ། ད་དེ་ཡང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་པོ་ཤོར་ཚེ་སྐབས་སུ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་བོ་རིས་ཇོན་སན་ལ་རྦད་དེ་སྡིགས་ཆ་ཤུགས་ཆེ་བོ་ཞེ་པོ་སྤྲད་སོང་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེའི་སྐབས་སུ་ད་ལྟ་བོ་རིས་ཇོན་སན་དེ་ད་ལྟ་ཁོ་རང་སྲིད་བློན་ཟུར་པ་གལ་ཆགས་ཀྱི་ཡོད་མ། དེའི་སྐབས་སུ་ཁོ་རང་དབྱིན་ཇིའི་སྲིད་བློན་ད་ངོ་མ་རུ་ཆགས་བསྡད་ཡོད་རེད། ཁོ་རང་ལས་ཁུངས་ནང་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་པུ་ཏིན་གྱི་ངོས་ནས་བོ་རིས་ཇོན་སན་ལ་སྡིགས་ར་ཞེ་པོ་ཞིག་སྤྲད་སོང་ལབ་རེད། ད་སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་ད་དེའི་སྐབས་སུ་གང་ལྟར་བོ་རིས་ཇོན་སན་ཡིན་ན་རེད། ཡང་ན་ཁྱེད་རང་གི་གཞུང་དེ་གི་རྦད་དེ་གཙོ་བོ་མ་བལྟས་པ་ཕ་གང་ལྟར་དེ་ག་རེ་ཟེར་དེ། ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡང་མིན་ཡུཀ་རེན་ལ་འདྲ་མང་པོ་ཡུཀ་རེན་ལ་ཞེ་པོ་ཅིག་བྱེད་ག་ཆགས་ཡོད་ན་ཨ་ནི་ཁྱེད་རང་སྲོག་ལ་ཉེན་ཁ་ཡོད་ཟེར་བ། ཨ་ནི་སྲོག་ལ་ཉེན་ཁ་དེ་ཡང་ད་གང་ལྟར་རྡོག་རྡོག་པུ་ཏིན་ག་རེ་ལབ་ཟེར་ན་ཨ་ནི་ཁྱེད་བསད་ཀྱི་ཡིན་ཟེར་བ། ཨ་ནི་བསད་ཡ་དེ་ལ་ང་ཚོ་ད་དེ་འདྲ་གི་ད་ཨིན་ཇི་སྐད་ཆ་མི་སེལ་ལབ་རེད་བ། ཡང་མ་དེ་འདྲ་གི་བམ་སོགས་ལ་ཤུགས་ཆེ་བོ་དེ་གང་ལྟར་གཞིས་བྱས་ཨ་ནི་ཁྱེད་བསད་ཀྱི་ཡིན་ལབ་ནས་དེ་འདྲ་གི་སྡིགས་ར་སྤྲད་སོང་ཟེར། ད་ད་ལྟའི་ཆར་གང་ལྟར་གནས་ཚུལ་ནང་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་དེ་ད་མདང་དགོང་དུ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་བོ་རིས་ཇོན་སན་ལ་དེ་འདྲ་གི་ཕལ་ཆེར་སྡིགས་ར་བཟོ་འདྲ་སྤྲད་ཡོད་པ་དང་། ད་དེ་ང་རང་གི་ལྟ་སྟངས་ལ་ན་ག་ལ་གང་འཚམ་དེ་ད་བདེན་པ་བཟོ་འདྲ་རེད་བསམ་འདུག་བ། ད་དེ་བདེན་པ་ཡིན་པ་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལོགས་ལ་ཨ་ནི་ད་གང་ལྟར་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཞིག་ཨ་ནི་དབྱིན་ཇི་ཡོད་རེད་བ། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་ཕར་ར་ཤི་ཡ་ལ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན། ཡང་མིན་ན་ང་ཚོ་སྐད་ཆ་ཐད་ཀར་ལབ་པ་ན་ར་ཤི་ཡ་ལ་ཕར་ཀྱག་ཀྱག་མང་ཤོས་བྱེད་མཁན་འདྲ་བོ་ཞིག་དབྱིན་ཇི་ཆགས་བསྡད་ཡོད། རེད་བ། ཨ་ནི་ད་དེའི་སྐབས་སུ་དམིགས་བསལ་ད་ལྟ་དབྱིན་ཇིའི་ངོས་ནས་ཞེ་པོ་རྒྱབ་སྐྱོར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་སྲིད་བློན་དེ་ད་ལྟ་གི་ད་སྲིད་བློན་ཟུར་པ་ད་ལྟ་པུ་ཏིན་གྱིས་སྡིགས་ར་བཏང་སོང་ལབ་མཁན་གྱི་དེ་མི་བོ་རིས་ཇོན་སན་ཁོ་རང་ཆགས་བསྡད་ཀྱི་རེད་བ། ཨ་ནི་དེའི་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འཛམ་གླིང་ནང་ལ་ཡོད་རྒྱུ་དེ་འདྲ་གི་ཆབ་སྲིད་ཀྱི་འགོ་ཁྲིད་གལ་ཆེ་ཤོས་ཏིག་ཙམ་འགོ་ཁྲིད་ད་ཏིག་ཙམ་ག་ལོ་ད་ཏིག་ཙམ་གནད་འགག་ཡོད་རྒྱུ་ཕར་གང་ལྟར་ཡུཀ་རེན་ལ་མང་ཤོས་འགྲོ་མཁན་འདྲ་བོ་ཞིག་བོ་རིས་ཇོན་སན་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་གི་གནད་འགག་དང་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཕལ་ཆེར་གང་ལྟར་ད་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་གི་སྡིགས་ར་བཟོ་འདྲ་ཅིག་ཕལ་ཆེར་སྤྲད་ཡོད་རེད་བསམ་འདུག་བ། ད་ཡིན་ན་དངོས་གནས་ཚུར་སྤྲད་ཡོད་མེད་དེ་ཚོ་ད་ང་ཚོ་རྗེས་ལ་བལྟ་ཡ་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་ད་དེ་ག་རེ་ཟེར་ད་ལྟ་བོ་རིས་ཇོན་སན་གྱིས་དེ་འདྲ་གི་ད་སྡིགས་ར་སྤྲད་སོང་། དེ་འདྲ་གི་ད་ཕར་གསལ་བསྒྲགས་བཟོ་འདྲ་ཡིན་ན་དེ་འདྲ་གི་ཁྱབ་བསྒྲགས་བྱས་རེད་བ། འོ་དེ་ཁྱབ་བསྒྲགས་དང་གསལ་བསྒྲགས་དེ་ལ་གཞིགས་པའི་ཨ་ནི་ཡང་ར་ཤི་ཡའི་ངོས་ནས་དེ་ལ་ཡང་དམིགས་བསལ་གྱི་ལན་བཟོ་འདྲ་ཡིན་ན་ཡང་མིན་ན་དེ་ལ་ཡ་ལན་བཟོ་འདྲ་གང་ཡང་སྤྲད་མི་འདུག་བ། ད་དེ་དངོས་གནས་ཚུར་ཡང་སྙིང་བདེན་པ་ཡིན་དང་ཡང་མིན་ན་བདེན་པ་མ་རེད་ལབ་མཁན་དེ་སྒང་ལ་དམིགས་བསལ་ཞིག་གང་ཡང་ལབ་མི་འདུག་བ། ད་དེ་ལབ་ཀྱི་ཡོད་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ག་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ག་རེ་སྐོར་ལ་བྱེད་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་ད་ལྟ་27་28་ད་ལྟ་29་30་རུ་བ། འོ་དེ་ཚོ་ནང་ལ་བྱུང་བཞག་རྒྱུ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་རུ་བ། ཨ་ནི་དམིགས་བསལ་སྤྱིར་བཏང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་ཡང་རྒྱ་ཆེ་བོ་གོ་ད་ག་ད་དེ་དེ་རིང་འདི་ལ་ཡོད་ད་དེང་སང་ཉེ་ཆར་རང་བྱུང་རྒྱུ་རྙོག་དྲ་དེ་ལ་གོ་ཚད་དེ་པ་ཡིན་ན། ཨ་ནི་དེ་སྐོར་ལ་ད་ལྟ་ཁ་སང་ད་ལྟ་བརྙན་ཐུང་དེ་ད་277་གྱི་ནང་ལ་བཤད་རུ་བ། འོ་དེ་འདྲ་སོང་ཙང་དེ་ནང་ལྟ་ན་དེ་གོ་ཚད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་དེ་འདྲ་མདང་དགོང་དུ་ད་ལྟ་ཚེས་28་29་ཚོ་ནང་ལ་ཨ་ནི་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་གང་ལྟར་ཕར་དེ་འདྲ་གི་ད་པེ་ལི་སི་ཐན་གྱི་དེ་འདྲ་གི་ད་མི་མང་ཡིན་ན་རེད། ཡང་མིན་དེ་འདྲ་པེ་ལི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་སོགས་དེ་འདྲ་དགུ་ཙམ་ཅིག་གང་ལྟར་ཕར་ནང་ལ་བསད་ཡིན་ན་རེད། དེ་འདྲ་གི་ཕར་གང་ལྟར་རྙོག་དྲ་བྱུང་ཡོད་རེད་བ། ཨ་ནི་དེ་ནས་ད་དེ་བསད་པ་ལ་གང་ལྟར་ཚུར་དགྲ་ཤ་ལེན་ཡིན་ན་ཡང་ཚུར་ཁས་ལེན་ལོག་པའི་ཆེད་དུ་ད་ལྟ་པེ་ལི་སི་ཐན་གྱི་དེ་འདྲ་གི་ད་མི་དེ་ཚོ་ངོས་ནས་ད་ལྟ་ཚུར་ཨི་ཟི་རལ་ལ་གང་ལྟར་ད་ཨི་ཟི་རལ་མི་མང་ལ་དཀའ་ངལ་སྤྲད་རེད་བ། ཨ་ནི་འདི་དཀའ་ངལ་སྤྲད་དེ་ན་གང་ལྟར་ད་དཀའ་ངལ་སྤྲད་ང་ཚོ་ཁ་ལོ་ད་བརྒྱུད་རིམ་ཁ་ལོ་ད་ཐེངས་མ་དང་མ་སོང་གཉིས་ཙམ་བྱུང་ཡོད་རེད། ཐེངས་མ་དང་པོ་དེ་ལ་ཨ་ནི་ད་དེ་འདྲའི་པེ་ལི་སི་ཐན་གྱི་མི་གཅིག་གིས་གང་ལྟར་ད་ང་ཚོ་ཁྲོམ་དཀྱིལ་མ་ལ་མེ་མདའ་བཞེས་རྗེས་ཨི་ཟི་རལ་གྱི་མི་བདུན་ཙམ་བསད་རེད་བ། ཨ་ནི་དེའི་རྗེས་ད་ག་རང་ཡང་དེ་འདྲའི་པེ་ལི་སི་ཐན་གྱི་ད་དེ་གང་ལྟར་ད་གཞོན་སྐྱེས་བཟོ་འདྲ་ཅིག་དེ་འདྲ་ཡང་གཅིག་གིས་ཡང་མེ་མདའ་བཞེས་རྗེས་ཨི་ཟི་རལ་གྱི་མི་གཉིས་བསད་རེད་བ། འོ་དེ་འདྲའི་གང་ལྟར་གནས་ཚུལ་ཛ་དྲག་པོ་དེ་འདྲ་གང་ལྟར་དཔེ་དེ་ཐེངས་མ་ཐེངས་མ་དཔེ་གང་ལྟར་ཕར་ནང་ལ་བྱུང་ཡོད་རེད་བ། འོ་དེ་བྱུང་བ་ལ་བརྟེན་རྗེས་ཨ་ནི་ད་མདང་དགོང་ཐོག་ལ་ད་ང་ཚོ་ད་དེ་རེད་ཨི་ཟི་རལ་གཞུང་གི་ངོས་ནས་ཨ་ནི་ད་དེ་རེད་གང་ལྟར་ཁོང་ཚོ་གི་ད་ཛ་དྲག་གི་དེ་རེད་ཚོགས་འདུ་བཟོ་འདྲ་ཞིག་ཚོགས་ཡོད་རེད་བ། འོ་དེ་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ཁོང་ཚོ་གི་ངོས་ནས་ད་གང་ལྟར་སྲིད་ཇུས་འགྱུར་བ་ལབ་ཡིན་ན་རེད་ཡིན་ན་རེད། ཡང་མིན་དེ་འདྲ་གི་ཏིག་གང་ལྟར་ཕར་ནང་སྲིད་ཇུས་གསར་པ་བཟོ་འདྲ་ད་གང་ལྟར་གསུམ་གང་ལྟར་ད་གསུམ་བཞི་ཞིག་ཁུར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཅིག་གོ་སྲིད་ན་བསམ་ཚུལ་བ། ད་དེ་ཡང་ཁོ་ཚོས་གང་ལྟར་ད་ཛ་དྲག་གི་ཚོགས་འདུ་ཚོགས་རྗེས་ཨ་ནི་ད་དང་པོ་དེ་ལ་ཁོ་ཚོ་གི་འགྱུར་བ་གལ་ཆེ་ཤོས་དེ་ག་རེ་ཁུར་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་གྱི་དེ་རིགས་ཁྲོམ་དཀྱིལ་མ་ལ་གང་ལྟར་མེ་མདའ་བཞེས་རྗེས་མི་ཨི་ཟི་རལ་གྱི་མི་བདུན་དེ་བསད་མཁན་གྱི་མི་དེ་གི་ཁང་པ་ཚང་མ་གཏོར་གྱིན་ཡོད་རེད་བ། ཨ་ནི་ད་གང་ལྟར་ཁང་པ་ཚང་མ་གཏོར་ཡས་མ་ཟད་ཨ་ནི་ད་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ད་ག་ལ་མི་ཡིན་ན་རེད། ཡང་མིན་ན་ཁོ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ཕར་ད་ཁོ་ལ་རོགས་པ་བྱེད་མཁན་བཟོ་འདྲ་དེ་ཡོད་རེད་བ། འོ་ཁོ་ཚོ་ཚང་མ་ཏག་ཏག་བཟོས་ཡིན་ན་རེད། ཡང་མིན་ན་ཁོ་ཚོ་ལ་གང་ལྟར་ད་དེ་འདྲའི་གཞུང་འབྲེལ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ད་བསམ་ཚ་དེ་པེ་ཤ་སྤྲད་འདི་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་བཀག་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ག་ལ་ཁོ་ཚོ་གི་དཔེ་འགྱུར་བ་གལ་དེ་འདྲའི་གི་ད་གང་ལྟར་སྲིད་ཇུས་མཁྲེགས་པོ་ར་ཅིག་བཟུང་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དམག་མི་ཡིན་ན་རེད། ཡང་མིན་ན་ཉེན་རྟོག་པ་ཚོ་ད་དཔེ་མང་རུ་བཏང་གི་ཡིན་ལབ་རེད་བ། ཨ་ནི་མང་རུ་བཏང་རྗེས་ཨ་ནི་ད་གང་ལྟར་དེ་འདྲ་བའི་རྙོག་དྲ་ཞིག་ད་ག་པར་ཡོང་ན་གང་ལྟར་ཏག་ཏག་བཟོས་ཡིན་ལབ་ད་རེད་བ། ཨ་ནི་དེ་ཏག་ཏག་བཟོ་ཡས་ན་གང་ལྟར་ད་དེ་འདྲ་གི་འཛེམ་འཛེམ་བཟོ་འདྲ་ད་རྩ་བ་ཉིད་ནས་མེད་ལབ་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་སྲིད་ཇུས་ཞེ་པོ་མཁྲེགས་པོ་ཞིག་ཡོད་པ་དང་ཨ་ནི་སྲིད་ཇུས་དེ་ལ་གཞིགས་རྗེས་ཨ་ནི་ད་གང་ལྟར་དཀའ་ངལ་ག་རེ་ཅིག་འཕྲད་པ་ན་ད་དེ་གང་ལྟར་ཏག་ཏག་བཟོ་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཕར་འགྱུར་བ་ཅིག་སླེབས་ཡོད་རེད་བ། ཨ་ནི་དམིགས་བསལ་དེ་འདྲའི་གི་སྲིད་ཇུས་མཁྲེགས་པོ་དེ་བཟུང་གི་གནད་འགག་ཅིག་ད་ལྟ་ཁ་སང་ཉི་མ་ངས་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་གི་དེ་འདྲའི་ཨི་ཟི་རལ་གྱི་གཞུང་དེ་ཨ་ནི་ད་གང་ལྟར་ལྟ་བ་ཞེ་པོ་མཁྲེགས་པོ་ཡོད་རྒྱུ་དེ་འདྲའི་གི་ད་གང་ལྟར་གཞུང་བཟོ་འདྲ་རེད་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཁོ་ཚོ་ཕར་འགྱུར་བ་འདྲ་བོ་ཅིག་འཁྱེར་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་རུང་དེ་ལས་ཡང་གལ་ཆེ་ད་གལ་ཆེ་ཤོས་ག་རེ་གྱུར་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ཨི་ཟི་རལ་ནང་ལ་ད་དེའི་དཀའ་ངལ་དེ་གང་ལྟར་ཉི་མ་ཉི་མ་ལ་ཡོང་བ་ཡིན་ན་དེ་ཛ་དྲག་རུ་འགྲོ་ཡོད་རེད་བ། འོ་དེ་ཛ་དྲག་རུ་འགྲོ་བ་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཨི་ཟི་རལ་གཞུང་གི་ངོས་ནས་ཨ་ནི་ད་ཉེན་རྟོག་པ་དེ་ཚོ་ལ་ཡིན་ན་གང་ལྟར་ད་མེ་མདའ་དེ་ལམ་སང་ལམ་སང་རྒྱག་ཆོག་པ་ཡི་དེ་འདྲའི་ཐོབ་ཐང་བཟོ་འདྲ་སྤྲད་ཀྱི་ཡོད་རེད་བ། རྡོག་རྡོག་ཤོད་ན་གང་ལྟར་དཀའ་ངལ་ཞིག་ཡོད་པ་ན་ཨ་ནི་ད་གང་ལྟར་ཕར་གང་ལྟར་པེ་ལི་སི་ཐན་གྱི་མི་དེ་མི་མང་དཀྱུས་མ་མོ་ག་རེ་ཡིན་ན་གང་ལྟར་ད་བསད་ཆོག་ན་འགྲིག་གི་རེད་མདོག་མདོག་ག་འདི་འདྲ་གི་ད་འགྱུར་བ་བཟོ་སླེབས་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་འདྲའི་མི་མང་ཚོ་ཡང་ཏིག་ཙམ་མེ་མདའ་ཉར་ཆོག་ཡིན་ན་རེད། ཡང་མིན་དེ་འདྲའི་གང་ལྟར་ད་ཅིག་བྱེད་དགོས་རེད་མདོག་མདོག་དེ་འདྲའི་གང་ལྟར་སྲིད་ཇུས་བཟོ་འདྲ་ད་དེ་ཚོ་ཁུར་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དུ་གང་ལྟར་ཕར་དཀའ་ངལ་དེ་ལ་གཞིགས་པའི་ཨ་ནི་ད་ཨི་ཟི་རལ་གཞུང་གི་ངོས་ནས་ཨ་ནི་ད་དེ་འདྲའི་གི་འགྱུར་བ་བཟོ་འདྲ་ཅིག་གང་ལྟར་འཁྱེར་ཡ་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་འབྲེལ་བ་ཡི་དོན་དུ་ད་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་དང་པོ་གི་ཚེས་30་ལ་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་དེ་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་ཕར་ནང་ད་ལྟ་དེ་ཨི་ཟི་རལ་ནང་སླེབས་ཡོད་རེད་བ། ཨ་ནི་ཕར་ནང་སླེབས་པ་ཙམ་མ་ཟད་ཨ་ནི་ད་ལྟ་ཕར་ནང་ད་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་མཉམ་དུ་ཐུག་ཡ་ད་ཨ་ནི་ཁོ་གཉིས་དེ་འདྲ་གི་གྲོས་མོལ་བཟོ་འདྲ་བྱས་དང་དེ་ནི་སྐད་ཆ་འདྲ་བཤད་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ད་ཨ་རི་དང་ད་ལྟ་ཨི་ཟི་རལ་གཉིས་ཆར་གྱི་ངོས་ནས་གང་ལྟར་ད་ད་ལྟ་ཕར་ད་ལྟ་ཁ་ཆེ་གི་ལུང་པ་ནང་ལ་དེ་འདྲའི་ཞི་བདེ་ཡོང་བ་ཡིན་ན་རེད། ཡང་མིན་ན་ཕ་གིའི་ནང་ལ་གང་ལྟར་ད་ བདེ་འཇགས་ཡོང་བ་ཆེད་དུ་གང་ལྟར་མཉམ་རུབ་ཀྱི་ཐོག་དེ་འདྲའི་ལས་ཀ་བྱེད་ཀྱི་ཡིན་ཟེར་བ། ཨ་ནི་ད་གང་ལྟར་ད་ལྟ་བྷི་ལིན་ཀེན་གྱི་ངོས་ནས་གལ་ཆེ་ཤོས་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རིའི་གཞུང་གི་ངོས་ནས་ད་ལྟ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དཀའ་ངལ་དེར་ལྟ་སྟངས་དེ་ག་རེ་ཡིན་ལབ་ན། ད་དེ་ད་ལྟ་ཁ་སང་ངས་མ་ངས་བཤད་པ་ནང་ལྟར་གྱི་ཨ་ནི་two state གི་སོ་ལུ་ཤོན་དེ་སྒང་ལ་ཏག་ཏག་འགྲོ་ཐུབ་ན་ཡག་པོ་འདུག་ཏོག་ཏོག་རེད་བ། ད་ཏོག་ཏོག་བཤད་ན་two state solution ལབ་ཡི་སྐབས་སུ་ཨ་ནི་ད་གང་ལྟར་པེ་ལི་སི་ཐན་ཡིན་ན་ཁོ་རང་ཁོ་རང་གི་དེ་རིགས་རྒྱལ་ཁབ་བཟོ་འདྲ་ཞིག་དང་། ཨ་ནི་ཕར་ཚུར་དེར་ཨི་ཟི་རལ་དང་ཨི་ཟི་རལ་ཁོ་རང་ཁོ་རང་དེ་རིགས་རྒྱལ་ཁབ་བཟོ་འདྲ་ཞིག་གང་ལྟར་བཟོ་དགོས་རེད་ལབ་ནས་དེ་རིགས་ཀྱི་སྲིད་བྱུས་ཤིག་འཛམ་གླིང་རྒྱལ་སྤྱིའི་གི་དེ་རིགས་གང་ལྟར་ཁྲིམས་སྒང་ལ་འཁེལ་བསྡད་རེད་བ། འོ་དེའི་སྒང་ལ་དེ་རིགས་གང་ལྟར་ད་ཨ་རིའི་གི་ནས་རྒྱབ་སྐྱོར་བྱས་ཡིན་ནའང་རེད། ཡང་མ་ནས་དེའི་གང་ལྟར་ལས་འགན་དེ་ཏག་ཏག་སྒྲུབ་པའི་ཆེད་དུ་ཨ་ནི་ཨ་རིའི་གི་ནས་ཤུགས་སྒྲོག་རྒྱག་གི་ལབ་ནས་དེ་རིགས་གང་ལྟར་ད་ཕི་སྐད་ཆ་སོགས་ལ་བཤད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་བྷི་ལིན་ཀེན་ཕི་ནང་སླེབས་ཀྱི་སླེབས་བྱས་གང་ལྟར་ད་འགྱུར་བ་ད་གལ་ཆེ་བོ་ཞིག་སླེབས་ཡས་མ་རེད། ད་དེ་ཁ་སང་གི་མ་ངས་བཤད་པ་ནང་ལྟར་གྱི་གང་ལྟར་ད་པེ་ལི་སི་ཐན་དང་ད་ལྟ་ང་ཚོ་ཨི་ཟི་རལ་གྱི་རྙོག་དྲ་དེ་སླེབས་ཡོད་སྐབས་སུ་ཨ་ནི་གང་ལྟར་ད་དེ་པེ་ལི་སི་ཐན་ཐོབ་ཀྱི་པེ་ལི་སི་ཐན་འགྲིག་གི་ཡོད་ན་གང་ལྟར་ཨ་རི་གི་པེ་ལི་སི་ཐན་མཉམ་དུ་ལངས་ཐུབ་པ་དེ་དཔེ་ཁག་པོ་རེད། ད་ལངས་ཀྱི་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་དང་གནད་འགག་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་བྷི་ལིན་ཀེན་ཕི་ནང་སླེབས་ཀྱི་ཡོད་པ་ན་གང་ལྟར་ད་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་ཐུབ་པ་དང་། ཨ་ནི་ད་གང་ལྟར་པེ་ལི་སི་ཐན་མཉམ་དུ་ཅིག་འགྲོ་བྱས་དེ་ཨི་ཟི་རལ་ལ་དེ་འདྲ་གི་གནོན་ཤུགས་སོགས་སྤྲད་ཐུབ་པ་དེ་ཧ་ལམ་ཁག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དགོང་དག་དེ་འདྲ་གི་ཅིག་ཕེ་ཅིག་འགྱུར་བ་རུ་བྱུང་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ད་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ད་ལྟ་པེ་ལི་སི་ཐན་གྱི་སྲིད་བློན་ད་ལྟ་བེན་ཇམ་ནེ་ཐན་ཡ་ཧུ་ཐུག་གི་ཙམ་མ་ཟད། ཨ་ནི་དེ་གི་རྗེས་ལ་ད་ལྟ་པེ་ལི་སི་ཐན་གྱི་དེ་རིགས་འགོ་ཁྲིད་གལ་ཆེ་བ་དང་ཐུག་གི་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་མདང་དགོང་དུ་ཡང་ཕི་ནང་ལ་འགྱུར་བ་ཡིན་ནའང་རེད། ཡང་མ་ནི་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་བྱུང་བསྡད་ཤག་རེད་བ། དེ་བཞིན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ཡང་མ་ད་ལྟ་ང་ཚོ་ད་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་ཉིན་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་པེ་ལི་སི་ཐན་དང་ད་ལྟ་ང་ཚོ་ཨི་ཟི་རལ་གཉིས་ཀྱི་དེ་འདྲ་གི་དཀའ་ངལ་ཡིན་ན་རེད། ཡང་མ་ན་ཁོ་གཉིས་ཀྱི་རྙོག་དྲ་གི་ད་བྱུང་ལུགས་བྱུང་སྟངས་ཀྱི་ད་གང་ལྟར་དེ་འདྲའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཤད་དེ་ཨ་ནི་ད་ངས་སང་ཉིན་གནངས་ཉིན་གང་སང་ཉིན་གནངས་ཉིན་གང་མགྱོགས་མགྱོགས་བཤད་རེད་བ། ད་སྤྱིར་བཏང་དེ་རིང་དེ་བཤད་བསྡད་པ་ཡིན་དེ་ཡིན་ན་དེ་རིང་དེ་བ་ཡང་གནས་ཚུལ་ཚབས་ཆེ་བ་དང་གནས་ཚུལ་ཛ་དྲག་པོ་མང་པོ་ཞིག་ཁོ་ཐིག་མ་ཐིག་མ་སླེབས་སྐབས་སུ་ཨ་ནི་དེ་གས་བཟོ་ཡ་བྱུང་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ད་ངས་སང་ཉིན་གནངས་ཉིན་གང་མགྱོགས་མགྱོགས་བཟོ་ཡ་ཐབས་ཤེས་བྱེད་དེ་ཨ་ནི་ཚང་མ་གི་གཟིགས་རོགས་གྱིས་ལབ་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དེ་འདྲའི་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་གཟིགས་རོགས་གྱིས་ལབ། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་འཇགས་པོ་བྱེད།